བཀྲ་ཤིས་བདེ་ལེགས། དེ་རིང་ངས་ངོ་སྤྲོད་ཞུ་ཡ་དེ་ཕྲ་མོ་སྐོར་ལ་ཡིན། ད་ཕྲ་མོ་ག་རེ་ཅིག་ཡིན་པ་ཡིན་ན་དེ་གི་ད་མཐའ་ལ་འོ་སྒོར་སྒོར་ཅིག་ཡོད་རེད། འདིའི་མིང་ལ་ཕྲ་མོ་སྐྱི་མོ་ཟེར་ཡོད་རེད། ཕྲ་མོ་སྐྱི་མོ་གིས་ད་ཕྲ་མོ་འདི་ཚོ་ལ་ཕྱིའི་གནོད་པ་ལས་ཁོའི་སྲུང་སྐྱོབ་བྱེད་དགོས་ར། འོ་དེ་ཅི་དེ་ནི་ཕྲ་མོ་སྐྱི་ལ་ཡང་སྒོར་སྒོར་ཆུང་ཆུང་ཅིག་ཡོད་རེད་ར། དེའི་མིང་ལ་གཏིང་སྙིང་ཟེར་དགོས་རེད། གཏིང་སྙིང་དེ་གི་ད་ཁོ་ལས་ཀ་གཙོ་བོ་མ་སོང་ན་ད་རིགས་རྫས་དུ་ཉར་ཚགས་བྱེད་ཡ་དེ་ན་ཆགས་འདུག་ར། དེ་ནས་ཕྲ་མོ་གི་སྐྱི་མོ་གི་ནང་དང་ཕྲ་མོ་གི་གཏིང་སྙིང་གི་བར་ལ་ད་སྟོང་པ་ཆེན་པོ་ཅིག་འདུག་འོ་འདི་སྟོང་པ་ཆེན་པོ་འདི་ལ་ང་ཚོ་ཕྲ་ཚི་ཟེར་དགོས་ར། ཕྲ་ཚི། ད་ཕྲ་ཚིའི་ནང་ལ་སྤྱིར་བཏང་གི་ད་དེ་འདྲ་གི་ཕྲ་མོ་གི་ཆ་ཤས་གྲུབ་ཆ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། དབང་ཕྲ་ནང་མང་པོ་ཡོད་རེད་ར། འོ་ད་དེ་ཚོའི་སྐོར་ལ་ངས་ད་ལྟ་འགྲེལ་བཤད་རྒྱག་གི་མིན། དེ་ནས་ད་ནང་གི་ཕྲ་མོ་གཏིང་སྙིང་ནང་ནས་ཚུར་དུམ་བུ་གཅིག་བཀོག་ནས་ཚུར་ལྟ་བ་ཡིན་ན་ར། འདི་ལ་ད་ངས་འདི་ནས་ཚུར་གཅིག་བཀོག་ནས་ཞུ་བ་ཡིན། འདི་ནང་ལ་ད་ང་ཚོ་གི་ད་བཟོ་ལྟ་མ་སོང་ན་འདི་འདྲ་ནང་ཅིག་ཡོད་རེད་ར། འདི་ནང་ཅིག་ཡོད་རེད། འོ་འདིའི་མིང་ལ་ང་ཚོ་གི་ད་ག་རེ་ལབ་དགོས་རེད་ལབ་ན། ཚོས་ཕུང་ཟེར་དགོས་རེད། ཚོས་ཕུང་། ཚོས་ཕུང་གི་ར། དེ་ཚོས་ཕུང་འདི་ཡང་རྐང་པ་མ་སོང་ན་ཁོ་འདི་ལ་འདི་འདུག་བ། དེ་ཆ་གཉིས་འདུག་བ། འདི་ལ་གཉིས་འདི་ལ་གཉིས། འོ་ཆ་ནང་གཉིས་ཀྱི་གྲུབ་དགོས་འདུག་བ། འོ་འདི་གི་མིང་ལ་ང་ཚོ་ད་ག་རེ་ལབ་དགོས་རེད་ཞུ་བ་ཡིན་ན་ཚོས་རྩི་ཟེར་དགོས་རེད། ཚོས་རྩི། ད་ཕྲ་མོ་ག་རེ་ཡིན་ན་ཁོ་ཚོས་རྩི་ཆ་གཉིས་ཀྱི་གྲུབ་རྒྱུ་རེད་ར། ཚོས་རྩི་གྱི་ར། འདི་ནི་ད་ང་ཚོ་གི་ད་དེ་གི་ཚོས་ཕུང་གཅིག་གི་རྐང་པ་ནང་ཚུར་རྐང་པ་ཚུར་ལེན་ལྟ་བ་ཡིན་ན། འདིའི་ནང་ལོགས་ད་སྤྱིར་བཏང་ང་ཚོ་ད་ཌི་ཨེན་ཨེ་འདི་འདྲ་ད་ཌི་ཨེན་ཨེ་ཟེར་དེ་གྲུབ་ཡོད་ར། ཌི་ཨེན་ཨེ་མང་པོ་ཨ་འདྲས་ཀྱི་ཅུ་རི་ནང་བརྒྱབ་ནས་ཡོད་ར། ཌི་ཨེན་ཨེ་ཚང་མ་ལོ་ད་ནི་ཧི་སི་ཊོན་ལབ་ཡག་སྤྲི་རྫས་ཀྱི་སྒང་ལ་འདྲའི་ནང་བྱས་ནས་ད་ཁོ་པའི་ཚ་ཨ་འདྲའི་ནང་གི་ད་སྤྲི་སྐོར་བརྒྱབ་དུས་ར། ད་འདི་གི་སྤྲི་སྐོར་བརྒྱབ་རྒྱུ་འདིའི་མིང་ལ་ག་རེ་ལབ་དགོས་རེད་ལབ་ཡིན་ན་ང་ཚོས་རྩི་ཟེར་དགོས་ར། ཚོས་རྩི། ཚོས་རྩི་ལབ་ཚང་མ་ལ་ད་ཁོ་པའི་དེ་འདྲ་གི་སྤྲི་སྐོར་ནང་བརྒྱབ་བསྡད་རྒྱུ་ཡིན་དོ། དེ་ད་ཌི་ཨེན་ཨེ་ཁོ་རང་གི་ད་དབྱིབས་དངོས་གནས་དེ་ག་འདྲའི་ནང་ཅིག་ཡོད་རེད་ལབ་ན་ད་ཕར་ཨ་འདྲའི་ནང་ཅིག་འཐེན་པ་ཡིན་ན་ཨ་འདྲའི་ནང་ཆགས་འགྲོ་གི་ར། ད་ཁོ་རང་ཡང་གཉིས་ལྡབ་ནང་ཆགས་འགྲོ། ཌི་ཨེན་ཨེ་ལབ་ཙམ་པ་ལ་ཨ་འདྲའི་གཉིས་ལྡབ་ནང་ཅིག་ཆགས་འགྲོ་གི་དོ། ད་འདི་ལ་དེ་དག་ང་ཌི་ཨེན་ཨེ་ཟེར་དགོས་དོ། ཌི་ཨེན་ཨེ། ད་ཕྲ་ཕུང་ག་རེ་ཡིན་པ་ཡིན་ན་དེ་ནང་ལ་ད་ཌི་ཨེན་ཨེ་མང་པོ་ཡོད་ར། དེ་ཌི་ཨེན་ཨེ་ཡང་འདི་གི་བར་དུ་དག་ལ་ཡང་ང་ཚོ་གི་གཞི་བཟུང་ལབ་ཡ་གི་འདི་འདྲ་གི་ཡང་ཀིན་ཛ་མ་སོང་ན་ཅིག་ཚང་མ་ལ་ཡོད་རེད། འདི་འདྲ་ནང་ཅིག་ཡོང་གི་འདུག་སྤྱིར་བཏང་བྱས་ན་འདི་འདྲ་ད་ལྡབ་གཉིས་ལྡབ་གཉིས་ལྡབ་ནང་ཅིག་ཡོང་གི་འདུག་འདི་ཚོའི་མིང་ལ་གཞི་བཟུང་ཟེར་གི་རེད། གང་བ་དེ་ད་ནི་ད་ཌི་ཨེན་ཨེ་གི་འདི་སྒང་ལ་ཡང་ང་ཚོ་གི་ད་འདི་འདྲ་གི་ཡང་ཆ་ཤས་དུམ་བུ་དུམ་བུ་ནང་འདི་འདྲ་སྤྱིར་བཏང་ཡོད་རེད། འདི་འདྲ་དུམ་བུ་དུམ་བུ་ནང་འདི་འདྲ་ཡོད་ར། འདི་ཚོ་དུམ་བུ་དུམ་བུ་དེ་ཚོའི་མིང་ལ་ད་ག་རེ་ལབ་དགོས་རེད་ལབ་ན་རིགས་རྫས་ཟེར་དགོས་ར། རིགས་རྫས། འོ་ད་འདི་ཌི་ཨེན་ཨེ་གི་སྒང་ལ་སྤྱིར་བཏང་རིགས་རྫས་ཚོ་དུམ་བུ་དུམ་བུ་ནང་བསྡད་ཡོད་ར། འོ་དེ་ལྟ་བུའི་ད་ཌི་ཨེན་ཨེ་མང་པོ་ཡོད་འདི་ད་ཕར་ནར་དུས་ཙམ་པ་ལ་ད་རིང་པོ་ཆགས་འགྲོ་གི་ར། ཚུར་ཁུམ་ཡིན་ན་དེ་གི་ད་ང་ཚོ་དེ་ཚོས་ཕུང་གི་རྐང་པ་ནང་ལ་ཁོ་ཚང་མ་སྤྲི་སྐོར་བརྒྱབ་བསྡད་ཡོད་ར། འོ་དེ་འདི་ལྟ་བུའི་ཚོས་ཕུང་དེ་ཕར་ང་ཚོས་ད་ག་བ་ཡོད་རེད་ལབ་ན་ད་ཕྲ་ཕུང་གི་གཏིང་སྙིང་ནང་ལ་ཡོད་ར། ད་དེ་ལྟ་བུའི་ཕྲ་ཕུང་གི་གཏིང་སྙིང་ནང་ལ་ཚོས་ཕུང་གྲངས་ཀ་ག་ཚོད་ཡོད་རེད་ལབ་ན་སྤྱིར་བཏང་སྐྱེ་དངོས་སོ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 ་ལ་ད་ཚོས་ཕུང་གི་གྲངས་མ་འདྲ་མ་འདྲ་ཡོད་རེད། དཔེ་ཆ་བཞག་ན་འགྲོ་བ་མི་ལྟ་བུ་ལ་མཚོན་པ་ཡིན་ན། ད་ཕྲ་ཕུང་རེ་རེ་གི་གཏིང་སྙིང་ནང་ལ་ད་ཚོས་ཕུང་གྲངས་ཀ་46་46་ཡོད་རེད་ར། དེ་ནང་ད་ནང་བཞིན་ང་ཚོ་འགྲོ་བ་མི་གི་ད་གཟུགས་པོའི་ནང་ལ་ཡང་ཕྲ་ཕུང་གྲངས་ཀ་ད་ཧྲོབ་རྩིས་བྱས་པ་ཡིན་ན་ཁྲག་ཁྲིག་ཆེན་པོ་37་ཙམ་ཡོད་རེད། དེ་ལྟ་བུའི་ད་ཕྲ་ཕུང་རེ་རེའི་ནང་ལ་ད་ཚོས་ཕུང་གྲངས་46་46་ཡོད་རེད། དེ་ལྟ་བུའི་ད་ཚོས་ཕུང་ཚང་མ་ནང་གི་ད་ཌི་ཨེན་ཨེ་ཚང་མ་ང་ཚོ་ཚུར་ནར་ནས་འཐེན་པ་ཡིན་ན། དེ་རིང་ཚད་དེ་ད་ང་ཚོ་ས་ཡི་གོ་ལ་ནས་ཉི་མའི་ཁྱིམ་རྒྱུད་བར་ཕར་ཅིག་འཐེན། ཉི་མའི་ཁྱིམ་རྒྱུད་ནས་ཚུར་ང་ཚོ་ས་ཡི་གོ་ལ་བར་དུ་འཐེན་ནས་འདང་ཡས་ཀྱི་དེ་འདྲ་གི་ཧ་ཅང་གི་རིང་པོ་ཡོད་རེད། འོ་ད་ཕྲ་ཕུང་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཙམ་ཞུ་བ་ཡིན་ན་དེ་འདྲ་ཡིན། ཐུགས་རྗེ་གནང་། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།